རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་མཆོག་ཟླ་བ་འདི་འོག་གི་ཕྱི་ཚེས་11ཉིན་ལ་དྭགས་ནང་གི་ཞི་བའི་ཚལ་གྱི་ཕོ་བྲང་ནང་ཞབས་སོར་བདེ་བར་འཁོད་རྗེས་སྐུ་མཚམས་སུ་བཞུགས་ཡོད་པ་དང་། སང་ཉིན་ཕྱི་ཚེས་26ཉིན་གྱི་སྔ་དྲོ་ལ་དྭགས་ཀྱི་ཇོ་བོ་གཙུག་ལག་ཁང་གི་ནང་དུ་དགེ་འདུན་པ་50བརྒལ་བ་ལ་བསྙེན་རྫོགས་ཀྱི་སྡོམ་པ་གནང་རྒྱུ་དང་། དེ་ནས་ཕྱི་ཚེས་27ཉིན་གྱི་སྔ་དྲོ་ལ་ལ་དྭགས་ཀྱི་རྒྱལ་ས་ལ་རྟེན་གཞི་བྱས་པའི་འཇམ་དབྱངས་སློབ་གྲྭ་ལ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་རྒྱུ་ཡིན་འདུག་དེ་རྗེས་རྒྱལ་ས་ལེ་ཧི་ནས་སྤྱི་ལེ་400ཡོད་པའི་ཟངས་དཀར་ལ་ཆིབས་བསྒྱུར་བསྐྱངས་ཏེ་དད་ལྡན་མང་ཚོགས་ལ་ཉིན་གྲངས་གསུམ་རིང་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་དང་། དགེ་བཤེས་གླང་རི་བས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་སྤྱན་རས་གཟིགས་ཀྱི་དབང་བཅས་ཀྱི་ཆོས་འབྲེལ་གནང་འཆར་ཡོད་འདུག་ཡང་མཚོ་སྔོན་ཞིང་ཆེན་ཁོངས་ཀྱི་འབའ་རྫོང་ཚ་ན་སྡེ་བ་ནས་སྤྱི་ཟླ་བདུན་པ་གི་ཚེས་19ནས་ཚེས་27སྟེ་ཉིན་གྲངས་བདུན་གྱི་རིང་མ་ཎི་དུང་སྒྲུབ་ཆེན་མོ་ཚུགས་ནས་ལེགས་གྲུབ་བྱུང་བ་དང་། ཚོགས་མགོན་དུ་ཨ་ལགས་ཁ་རྒྱ་ཚང་དང་བྲག་དཀར་དཔལ་རྫོང་དགོན་པ་གི་དགེ་བཤེས་ཆེན་མོ་འཇིགས་མེད་བློ་གྲོས་ཚང་སོགས་གཙོས་དགེ་འདུན་པ་བརྒྱ་གྲངས་དང་མང་ཚོགས་ཕོ་མོ་རྒན་གཞོན་མི་གྲངས་3000ལྷག་ཞུགས་ཡོད་འདུག་སྤྱིར་བཏང་ས་གནས་དེ་ལ་ལོ་རེ་བཞིན་མ་ཎི་དུང་སྒྲུབ་ཚོགས་སྲོལ་ཡོད་ནའང་། ད་ལོ་དམིགས་བསལ་གྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་གངས་ཅན་གྱི་འགྲོ་དོན་ཆེད་ཚོགས་པ་ཡིན་ཞེས་གནས་ཚུལ་མཁོ་སྤྲོད་བྱེད་མཁན་ནས་འགྲེལ་བརྗོད་བྱས་འདུག་ད་དུང་ཉེ་ཆར་མདོ་སྨད་གཅན་ཚ་ནས་ཀྱང་མ་ཎི་དུང་སྒྲུབ་ཚོགས་ཡོད་པ་དང་། དེ་མིན་ཡང་དེ་སྔོན་འབའ་ཤིང་ཁྲི་དགོན་པ་གི་ནང་མ་ཎི་དུང་སྒྲུབ་ཚོགས་ཡོད་ཀྱང་། ས་གནས་ཉེན་རྟོག་པས་མང་ཚོགས་ཀྱི་གུར་སོགས་གཞུང་བཞེས་ཀྱིས་ཚོགས་སུ་བཅུག་མེད་པ་རེད་འདུག་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དབུ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དེ་མུ་མཐུད་དུ་སྤེལ་བཞིན་པ་དང་། ལས་འགུལ་དེའི་བརྒྱུད་བོད་དོན་ཞུ་སྙན་གྱི་ཐོག་སྐོར་སྐྱོད་ས་གནས་ཁག་ནས་ས་རྟགས་བསྡུ་རུབ་ཙམ་མ་ཟད། དྲ་རྒྱ་གི་ཐོག་ནས་ཀྱང་ས་རྟགས་བསྡུ་རུབ་གནང་གི་ཡོད་པ་རེད་འདུག་བོད་དོན་ཞུ་སྙན་དེ་བཞིན་སྤྱི་ལོ་2012ལོ་སྤྱི་ཟླ་12ཀྱི་ཚེས་10ཉིན་རྒྱལ་སྤྱི་གི་འགྲོ་བ་མི་གི་ཐོབ་ཐང་གི་ཉིན་མོ་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་འགྲོ་བ་མི་གི་ཐོབ་ཐང་གི་ལྷན་ཚོགས། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་རྒྱལ་ཚོགས་ཡན་ལག་ལས་ཁུངས་སོ་སོ་ལ་ཉིན་རྒྱུན་དུས་གཅིག་ཏུ་འབུལ་ལམ་ཞུ་རྒྱུ་ཡིན་པ་རེད་འདུག་ཡང་དེ་རིང་ཨ་རིའི་གྲོས་ཚོགས་འོག་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་རྒྱ་ནག་གི་འགྲོ་བ་མི་གི་ཐོབ་ཐང་དང་བོད་དོན་གྱི་ཐད་ཉན་ཞིབ་གནང་གི། ཉན་ཞིབ་ཀྱི་སྐབས་བོད་མི་གི་སྐུ་ཚབ་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུང་ཚེ་རིང་ལགས་དང་། རང་དབང་འཐབ་རྩོད་པ་སྐུ་ཞབས་ཇེ་རིད་ཇན་སན་དང་། ཡུ་གུར་བ་སྐུ་ཚབ་ལྕམ་རུ་བི་ཡ་ཁ་ཏར། དེ་བཞིན་རྒྱ་ནག་གི་ཧྥ་ལན་ཀོང་རྩ་རླུང་སྒོམ་སྒྲུབ་ཚོགས་པ་གི་སྐུ་ཚབ་སྐུ་ཞབས་ལི་ཧའེ་བཅས་མཉམ་ཞུགས་གནང་གི། ཁོ་ཚོ་ཚང་མས་རྒྱ་ནག་གི་འགྲོ་བ་མི་གི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་འགྲོ་བཞིན་སྐོར་དང་། ཨ་རིས་གནད་དོན་དེ་གི་སྐོར་རྒྱ་ནག་དང་སྔོན་ལས་གྲོས་མོལ་གཏིང་ཟབ་བྱེད་དགོས་པ་ཁག་ལ་ཤུགས་སྣོན་བརྒྱབ་སྟེ་དངོས་ཡོད་ཀྱི་གྲུབ་འབྲས་ཐོབ་རྒྱུ་དེ་ནི་གལ་ཆེ་ཡིན་སྐོར་འགྲེལ་བརྗོད་བྱས་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཞུ་མཚམས་དེ་སར་བཞག་ཡིན། ཁྱེད་རྣམ་ཚོས་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ཐུག་ཡོང་།